ས་ཆེན་པོའི་འགྲོ་བཞིན་པའི་མདོ་འགྲོ་བཞིན་རབ་གནས་བཞིན། པའི་སྔོན་སྲིད་དེ་སྐབས་དོན་བསུ་བར་བྱ་བ་ནི། དེ་ཡང་ཇི་སྐད་དུ། ཤེས་བྱའི་ཆོས་ཀུན་རབ་ཡངས་ཡངས་པའི་ཐུགས་རྗེ་མེ་ལོང་ངོས་སུ་མ་འདྲེས་ལྷང་ངེར་རྣམ་པར་བཀྲ། ཉོན་ཤེས་སྒྲིབ་པའི་དྲི་མ་མ་ལུས་དབྱིངས་སུ་དག་པའི་ཆོས་ཀྱི་སྐུ་ལས་ནམ་ཡང་གཡོ་བ་མེད། རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོས་མཐོང་ཐོས་དྲན་རེག་འགྲོ་རྣམས་ཕན་བདེའི་གཏེར་ཡབ་ཀྱི་ས་ཡི་དཀྱིལ་འཁོར་འཁོར་ལོར་བསྒྱུར་ཏེ་ཞབས་སེན་དམར་ཡོད་སྙིང་གི་དོ་རར་འཛིན། ཞེས་གསུངས་པ་ལྟར་ཟབ་པ་དང་རྒྱ་ཆེ་བའི་ཤེས་བྱའི་དངོས་པོ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཀྱི་རྣམ་གྲངས་མུ་མཐའ་ཡིན་པའི་དཀྱིལ་འཁོར་རབ་ཏུ་ཡངས་པ། ཐུགས་སྒྲིབ་བྲལ་ཡེ་ཤེས་ཆོས་ཀྱི་སྐུའི་མེ་ལོང་དྲི་མ་མེད་པའི་ངོས་སུ་མ་ནོར་ཞིང་མ་འདྲེས་པ་ལམ་མེ་ལམ་མེ་རྣམ་པར་བཀྲ་ཞིང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དབྱིངས་སུ་དག་པའི་དག་པ་ཉིད་ལྡན་གྱི་ཆོས་ཀྱི་སྐུའི་དབྱིངས་ལས་ནམ་ཡང་གཡོ་བ་མེད་བཞིན་དུ་འགྲོ་བ་ཀུན་ལ་བུ་གཅིག་པའི་མ་ལྟར་དགོངས་པའི་བརྩེ་བ་ཐུགས་རྗེ་ཆེན་པོས་ཉེ་བར་དྲངས་པའི་རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོ་ཆུ་ལས་ཆུ་རླབས་དང་མཁའ་ལས་སྤྲིན་ཕུང་རྡོལ་བ་བཞིན་དུ་རྩོལ་བ་དང་རྣམ་རྟོག་མེད་པ་གང་ཚང་གདུལ་བྱའི་སྣང་ངོར་དུས་ལས་མི་གཡོ་བ་ལྷུན་གྲུབ་རྒྱུན་མི་འཆད་ཀྱི་ཚུལ་དུ་བྱུང་བའི་མཐོང་ཐོས་དྲན་རེག་གི་སྐལ་བཟང་ཐོབ་པའི་འགྲོ་བ་མཐའ་དག་སྨིན་གྲོལ་གྱི་ལམ་བཟང་པོ་ལ་འགོད་པར་མཛད་པའི་ཕན་བདེའི་འབྱུང་གནས། ས་གསུམ་སྤྱི་ཡི་དཀྱིལ་འཁོར་མཐའ་དག་ཆོས་ཀྱི་འཁོར་ལོའི་མངའ་དབང་འདོད་དགུར་བསྒྱུར་བའི་ཁྱབ་བདག་འཁོར་ལོའི་མགོན་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་ཞལ་སྔ་ནས་གུས་པ་དང་དུས་ཆེན་སླད་དུ་མཚན་དངོས་ནས་སྨོས་ན། མ་ཐོས་འདུལ་བ་འཛིན་པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གི་ཞབས་སེན་ས་གསུམ་སྐྱེ་དགུའི་གཙུག་ནོར་སྤྲས་པའི་རྡོ་རྗེའི་ཁྲི་འཕང་མཐོན་པོར་མངའ་ལ་གསོལ་བ། སྲིད་ཞིའི་དགེ་ལེགས་འདོད་དགུ་མངོན་པར་འཇོ་བའི་དྲུང་དུ། མགོན་པོ་གང་གི་ཐུགས་རྗེ་གཏེར། མགོན་པོ་ཐུགས་རྗེ་གཏེར་ཆེན་གང་ཉིད་ཀྱི་ཐུགས་རྗེའི་ཤུགས་ཀྱིས་ཉག་གཅིག་གི་འཚོ་བ་ཀུན་སྤངས། ཡར་འབྲོག་གཞིས་བྱེས་མི་མང་དང་འཇུ་ཁོངས་རྒྱལ་སྲུང་གི་གཞིས་བྱེས་མི་མང་། མངའ་རིས་སྤྱི་འཐུས་ལྷན་ཚོགས་འཐུས་མི། བྱང་རིགས་གཞིས་བྱེས་མི་མང་། སེར་བྱེས་དགེ་བཤེས་འབྲུག་བསྟན་རྒྱ་མཚོ་བཅས་ཀྱི་དྲིན་ལན་ནས། རྗེ་བཙུན་ཟླ་གཞོན་ཡུལ་གྱི་རིག་པའི་བླ་སྲོག་ཆོས་ཀྱི་འདབ་མ་སྤྱི་བོར་བཟུང་ཞིང་། དེ་གདོང་སིལ་བུར་གཅུས་པའི་ལུས་ཀྱི་འཁྲི་ཤིང་ས་ལ་ཕབ་སྟེ། གལ་ཏེ་གུས་པའི་རླབས་ཀྱི་ཟིལ་ཐིགས་ཡི་མགྲིན་བཅད་ཀྱི་ལམ་ནས་བབས་པ་དང་ཆར་འབབ་ཅེས་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་དེ་ཡང་ཇི་སྐད་དུ། བསྐལ་མང་ལེགས་བྱས་ཚོགས་གཉིས་སྣང་བའི་མཐུས། སྒྲིབ་གཉིས་བག་ཆགས་མུན་པའི་གོ་སྐབས་བཅོམ། དོན་གཉིས་འཕྲིན་ལས་འཇིག་རྟེན་གསལ་མཛད་པའི། བདེ་གཤེགས་ཀུན་པ་ངོ་བོར་བྱང་ཆུབ་ཀྱང་། ཞེས་ཇི་སྐད་གསུངས་པ་ལྟར་སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་ནས་གྲངས་མེད་བསྐལ་པ་མང་པོར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་མེད་རྒྱ་མཚོ་མཛད་དེ། ཉོན་ཤེས་ཡི་སྒྲིབ་པ་བག་ཆགས་དང་བཅས་པ་རྩད་ནས་ཕྱུང་སྟེ་རྒྱ་ཆེ་ལུས་མི་ཕྱེད་པའི་འཕྲིན་ལས་འཇིག་རྟེན་ཡོངས་ལ་ཁྱབ་པར་མཛད་པའི་དེ་བཞིན་གཤེགས་པ་འོད་ཟེར་ཀུན་པ་ཀུན། དཔལ་ཆོས་ཀྱི་རྒྱལ་པོའི་ངོ་བོ་མངོན་པར་རྫོགས་པར་སངས་རྒྱས་ཟིན་ནའང་གདུལ་བྱའི་ཁམས་མོས་བསམ་པ་དང་འཚམ་པར་གང་ལ་གང་འདུལ་གྱི་སྤྲུལ་པའི་རོལ་པ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་པའི་ངང་ཚུལ་ནི་ཇི་སྐད་དུ། ནམ་མཁའི་ལམ་གྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་དག་མོས་ཀྱི་སེམས་ཅན་གྲངས་མཚུངས་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཀྱིས། རབ་ཏུ་སྤྲུལ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བྱེད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་བཞིན་དུ་འབེབས་པའི་རྟོགས་པ་མངའ་མ་ལགས། ཞེས་གསུངས་པ་ལྟར་ལགས་ན་ཚུར་མཐོང་སྐྱེ་བོ་བདག་ལྟ་བུས་བརྗོད་པར་ག་ལ་ནུས། ལྷག་པར་རྒྱལ་དང་རྒྱལ་སྲས་ཀྱི་གཞན་གྱི་གདུལ་ཞིང་དུ་མ་གྱུར་པའི་གདུལ་དཀའི་གངས་རིའི་ལྗོངས་ཀྱི་གདུལ་བྱ་རྣམས་ཕྱག་མཚན་དུ་བཞེས་ཏེ། ཐོག་མར་མི་ཡི་འགྲོ་བ་སྤེལ་བ་ནས་བཟུང་། རིམ་གྱིས་དམ་པའི་ཆོས་ཀྱི་སྣོད་རུང་དུ་མཛད་དེ། ཆོས་རྗེ་ལུང་པའི་དུ་མའི་སྐུ་ཡི་རྣམ་པར་རོལ་ནས་དམ་པའི་ཆོས་ཀྱི་དབུ་བརྙེས་སྲོལ་དུ་དར་ཞིང་རྒྱས་པར་མཛད་པའི་སྒོ་ནས་བོད་ཡུལ་མོས་པའི་གླིང་དུ་རྒྱལ་བསྟན་ཉིན་མོའི་སྣང་བས་ཁྱབ་པར་མཛད་ཅིང་། ནང་པའི་རྒྱལ་ཁབ་གཞན་ལས་ཁྱད་པར་དུ་འཕགས་པ་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྒྱལ་བའི་ཆོས་ཚུལ་མཐའ་དག་ཚང་ལ་མ་ནོར་བ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོའི་གཞི་སྲོལ་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་དར་ཞིང་རྒྱས་པར་མཛད། ཁྱད་པར་དུ་བཀའ་གདམས་གླེགས་བམ་ལས་སྤྱན་རས་གཟིགས་དབང་བཟང་པོ་སྤྲུལ་ཞེས་ཇི་ལྟར་ལུང་གིས་བསྟན་པ་ལྟར་འཇམ་མགོན་རྒྱལ་བ་གཉིས་པའི་ཐུགས་སྲས་གསེར་རི་དྲག་པོ་བདུན་གྱི་ནང་ཚན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོ་ནས་བཟུང་། སྡོམ་བརྩོན་ངུར་སྨྲིག་འཛིན་པའི་སྐུ་ཡི་ཕྲེང་བ་བར་མ་ཆད་པ་ཉི་ཟླའི་འགྲོ་འོང་ལྟ་བུས་བོད་ལྗོངས་སྐྱེ་འགྲོའི་སྡུག་བསྔལ་གྱི་མུན་པ་ཡོངས་སུ་སེལ་བར་མཛད། ཁྱད་པར་སྐུ་ཡི་ཕྲེང་བ་ལྔ་པ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་བོད་ཁྲི་སྐོར་13་ཡོངས་སུ་རྫོགས་པ་ཆོས་སྲིད་གཉིས་ལྡན་དགའ་ལྡན་ཕོ་བྲང་གི་གཞུང་གི་ཆབ་སྲིད་གདུགས་དཀར་གཅིག་གི་གྲིབ་འོག་ཏུ་བཙུད་དེ་ཆབ་འབངས་མཐའ་དག་བདེ་སྐྱིད་རྫོགས་ལྡན་གསར་པའི་དཔལ་ལ་སྦྱོར་བར་མཛད་ཅིང་། བོད་འབངས་བདེ་སྐྱིད་དང་རིས་མེད་རྒྱལ་བའི་བསྟན་པ་མི་ཉམས་རྒྱུན་གནས་ཡོང་བ་བོད་ཀྱི་ཆབ་སྲིད་ཀྱི་མངའ་དབང་བཙན་སྲ་བརྟན་གནས་པ་ལ་གནས་འཇགས་ལ་རག་ལས་པར་གཟིགས་ཏེ། དགའ་ལྡན་ཕོ་བྲང་གི་གཞུང་གི་ཆབ་སྲིད་ཀྱི་སྒྲིག་འཛུགས་སྐབས་དུས་དེ་ཡི་རྒྱལ་ཁབ་གཞན་ལས་ཆེས་ཕྱུག་པ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་སོགས་མང་གཙོའི་རྣམ་པ་མཐུན་པའི་སྒྲིག་འཛུགས་དང་ཆབ་སྲིད་ཀྱི་བྱ་བ་མཐའ་དག་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་སྐྱོངས་ཤིག་ཅེས་བཀའ་སྩལ་བ་དང་རྗེས་སུ་མཐུན་པར་ཆོས་ལྡན་དྲང་དོན་ཡོང་ཐབས་སུ་ལས་ཀྱི་སྣེ་མོར་གཏོགས་པ་རྣམས་སྐྱ་སེར་ཟུང་འབྲེལ་གྱི་སྒོ་ནས་མཉམ་འདུས་ཀྱིས་འགན་ཁུར་ཞུ་བ་ལས་གང་ཟག་རེ་རེའི་ཐག་གཅོད་བྱ་ལམ་མེད་པ་དང་། གཞུང་གི་འཛིན་སྐྱོང་ཚགས་ཚུད་ཡོང་སླད་ལས་ཚན་ཆ་བགོས་ཀྱིས་ཁྲིམས་ལུགས་དབང་འཛིན་གྱི་བྱ་གཞག་ཆེད་ཞལ་ལྕེ་གཅོད་པའམ་ཞུ་ལེན་པ་ཟུར་དུ་དབྱེ་བ་སོགས་དེང་རབས་མང་གཙོའི་ལམ་སྲོལ་དང་ཆ་མཐུན་མང་བ་དང་། གཞུང་གི་ལས་དོན་མཐའ་དག་བསྟན་པ་རྒྱས་པ་དང་ཆབ་འབངས་བདེ་བའི་དེ་ཁོ་ནར་དམིགས་ཏེ་མང་ཚོགས་ལ་ཁྲལ་དང་འུ་ལག་སོགས་ཚད་ལས་མི་བརྒལ་ཞིང་འདྲ་མཉམ་དྲང་བདེན་ཡོང་ཐབས་སུ་གོང་ས་ལྔ་པ་ཆེན་པོའི་བཀའ་གི་སྒྲིག་ཆས་རྣམས་སྡེ་སྲིད་སངས་རྒྱས་རྒྱ་མཚོས་བླང་དོར་གསལ་བར་སྟོན་པའི་དྲང་ཐིག་དྭངས་ཤེལ་མེ་ལོང་21་པ་གཞི་རྩའི་ཁྲིམས་ཡིག་གི་ཚུལ་དུ་གཏན་ལ་ཕབ་པ་སོགས་དུས་རབས་དེ་ཡི་གནས་བབ་ལ་གཞིགས་པའི་ཡར་ཐོན་གྱི་ལམ་སྟོན་མང་པོ་མཛད་པར་བརྟེན། དགའ་ལྡན་ཕོ་བྲང་གི་ཆབ་སྲིད་བོད་ལྗོངས་ཆོས་སྲིད་ཤིང་སར་རྒྱ་དམར་ཀླ་ཀློའི་དཔུང་གིས་འབོ་ཆེ་ཆུང་གསོད་ཀྱི་དྲག་གནོན་མ་བྱུང་བར་ལོ་གྲངས་350་སྐོར་བརྟན་གནས་ཐུབ་པ་དང་། དེ་ཡི་རིང་ཕྱི་ནས་བཙན་འཛུལ་རེ་ཟུང་ལས་ནང་ཁུལ་གྱི་སྡེ་གཟར་ཆེན་པོ་མ་བྱུང་བ་ནི་ཀུན་སྙོམས་ཉི་མ་ལྟ་བུའི་སྲིད་ལུགས་དང་རིས་མེད་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ཡོངས་ལ་ཞབས་འདེགས་གཅིག་གྱུར་མཛད་པ་ལས་བྱུང་ཞིང་། དེ་ཡི་དབང་གིས་བོད་མིའི་ཆིག་སྒྲིལ་གྱི་ནུས་པ་ཉམས་མེད་དུ་གནས་ཐུབ་པ་བཅས་སྤྱི་ལོ་བརྒྱ་ཕྲག་13་པའི་རྗེས་བོད་ཁམས་སྤྱི་ལ་དབང་བའི་སྲིད་སྐྱོང་རིམ་པའི་ནང་ཆབ་སྲིད་བརྟན་ཤོས་དང་དབུ་མ་གཙང་ཤོས་སུ་བྱུང་བ་ནི་གོང་ས་ལྔ་པ་ཆེན་པོའི་ཐུགས་རྗེ་སྨོན་ལམ་དང་དྲང་བདེན་གྱི་སྲིད་བྱུས་ལས་བྱུང་བ་མངོན་གསལ་ལགས་ཤིང་། ཕྱིན་ཆད་སྟོབས་ཆེན་རྒྱལ་ཁབ་རྣམས་ལའང་མཐུན་ལམ་མཉམ་གནས་ཡོང་ཐབས་སུ་སྐུ་ཡི་ངལ་བ་ཁྱད་དུ་བསད་དེ་པེ་ཅིང་དུ་ཞབས་ཀྱིས་བཅགས་ནས་འཇམ་དབྱངས་གོང་མ་ཆེན་པོ་དང་ཞལ་འཛོམས་གནང་ཞིང་། སྐབས་དེར་རྒྱ་ནག་གི་གྲིབ་འོག་ཏུ་ཡོད་པའི་རྒྱལ་ཁབ་གཞན་དང་མི་འདྲ་བའི་བཀུར་གཟི་ཚད་མེད་ཞུས་ཏེ་མཆོད་ཡོན་གྱི་འབྲེལ་བ་མིག་དོན་མཚུངས་པར་མཛད་པ་དེས་བོད་འབངས་སྤྱི་དང་ལྷག་པར་རྒྱ་ནག་དང་ས་ཁད་ཉེ་བའི་བོད་ཤར་ཕྱོགས་ཀྱི་ལྷ་སྡེ་མི་སྡེ་ཡོངས་ལ་ཕན་རླབས་ཚད་མེད་བྱུང་། དེ་ནས་རྒྱལ་དབང་སྐུ་ཕྲེང་བདུན་པ་དང་མཇལ་བའི་སྐབས་སུའང་ཆབ་སྲིད་ཀྱི་སྐུ་དབང་བཞེས་ཏེ་བོད་ཀྱི་བསྟན་སྲིད་ལ་ཕན་གྲོགས་རླབས་ཆེན་མཛད་པ་མ་ཟད། སྤྱི་ལོ་བརྒྱ་ཕྲག་20་པ་དང་ཉེ་བ་ན། འཇིག་རྟེན་སྤྱི་དང་ཁྱད་པར་ཆིང་ཚེ་རྒྱ་དཀར་ནག་དང་སོག་པོ་ཨུ་རུ་སུ་སོགས་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེ་བྱུང་བའི་སྐབས་བོད་ཀྱི་བསྟན་སྲིད་ལའང་སྡེ་གཟར་གྱི་ཉེན་ཚབས་ཇེ་ཆེར་སོང་བ་ན། བླ་མའི་རྣམ་འདྲེན་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོས་ཆབ་སྲིད་ཀྱི་མངའ་དབང་བཞེས་ཏེ་དབྱིན་གཞུང་དང་རྒྱ་ནག་གི་བཙན་འཛུལ་སྐབས་སོག་ཡུལ་དང་རྒྱ་ནག་རྒྱ་གར་བཅས་སུ་ཞབས་སོར་རིམ་འཁོད་ཀྱིས་རྒྱལ་སྤྱིའི་གནས་བབ་ལ་གཟིགས་ཞིབ་དང་འབྲེལ། སླར་ཕྱི་ལོ་1913་ལོར་བོད་ལྗོངས་སུ་ཞབས་སོར་འཁོད་དོན་བོད་ཀྱི་མངའ་དབང་སྐོར་བསྐྱར་ནན་གསལ་བསྒྲགས་ཐོག་སྤྱི་ཚོགས་དང་ཆབ་སྲིད་དེང་རབས་ཅན་དུ་བསྒྱུར་བཅོས་སླད་ན་གཞོན་རྣམས་ དེང་རབས་ཀྱི་སློབ་སྦྱོང་དང་ཕྱི་མཛད་ཁག་དང་ཚོང་འབྲེལ་གཞུང་ལམ་རྒྱ་སྐྱེད་དང་གློག་ཁང་གསར་འཛུགས་དངུལ་ལོར་པར་སྐྲུན་སོགས་ལས་དོན་མང་པོ་གསར་གཏོད་དང་ལེགས་བཅོས་རྒྱ་ཆེན་བསྐྱངས་གནང་ཡང་ཕྱི་ནང་འགལ་རྐྱེན་དུ་མས་ཐུགས་དགོངས་མཐའ་དག་ཇི་བཞིན་མ་འགྲུབ་རུང་ཕན་རླབས་རྒྱ་ཆེན་བྱུང་བ་བཅས་ཀྱི་བཀའ་དྲིན་བརྗོད་ལས་འདས་ཤིང་། ལྷག་པར་བོད་འབངས་སྐྱེ་དགུའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་འཇོ་བའི་ཉི་མའི་རང་མདངས་རྒོད་པ་ཀུན་ནས་དར་བའི་སྐབས་འདིར་སླར་ཡང་ཞུམ་པ་མེད་པའི་ཐུགས་བསྐྱེད་ཀྱིས་བདག་ཅག་མགོན་མེད་པ་རྣམས་ཀྱི་མགོན་དང་སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་གཟིགས་པ་རྣམ་པ་ལྔས་གཟིགས་ཏེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ཡི་ལྟེ་ཁྲག་འཐུང་བའི་གནས་ཆེན་སྐུ་འབུམ་བྱམས་པ་གླིང་དང་ཁད་ཉེ་བར་ཡུལ་སྟོད་རི་ཡབ་ཡུམ་རིགས་རུས་ཕུན་སུམ་ཚོགས་པའི་རྒྱུད་དུ་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་མཐོང་གྲོལ་མཚན་དཔེའི་ལང་ཚོ་གསར་དུ་བཞད། འཕགས་མཆོག་ལོ་ཀེ་ཤྭ་རའི་མུ་ལེ་ཏིང་གི་མཚོར་རྟག་ཆད་དགོས་པའི་ལུང་བསྟན་གསལ་བར་ཕེབས་པ་བཞིན་སྐུ་ཕྲེང་དུ་མར་བྲིས་ཤིང་སྒྲུབ་པའི་བཀའ་སྲུང་ཆེན་མོ་མ་ཆེན་འདོད་ཁམས་ལྕམ་མོའི་འཁྲུངས་ཡུལ་གྱི་བཀོད་པ་དང་ཡིག་འབྲུ་འཁྲུངས་ཁང་གི་ཡིག་ཡབ་ཡུམ་གྱི་མཚན་གྲགས་ཆེ་གསལ་བར་བསྟན་པ་སོགས་ལྷ་བླའི་ལུང་བསྟན་མཐའ་དག་བསྩལ་དོན་ཁར་ཆུང་སྲིད་རིན་པོ་ཆེ་ཉིད་ནས་ཀྱང་ཡང་སྤྲུལ་རྩད་གཅོད་ཞུ་ངེས་གནང་དང་སྐུ་འོས་སྐུ་མིན་སྐུ་ཡི་ཉེས་ཆད་སོགས་ངོས་འཛིན་ཕྱོགས་མེད་མཛད་པ་བཅས་ལ་བརྟེན་གང་ཉིད་འཁྲུལ་བྲལ་རྒྱལ་བའི་ཡང་སྤྲུལ་དུ་ངེས་མ་རྙེད་ནས་དབོན་འགྱུར་ཆོས་ཀྱི་ཟེར་གདན་དྲངས་པ་ལ་བར་དུ་གཅོད་པའི་རིགས་ཐབས་མཁས་ཀྱི་ཆོས་དང་དངོས་པོའི་འགྲོ་དྲིན་སོགས་ཀྱིས་བསལ་ཏེ་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་གྲུ་འཛིན་གཉིས་པ་གཞལ་མེད་ཁང་གི་སྨིན་བྱེད་སྡུག་བསྔལ་བདེ་བའི་སྲིད་རྩེའི་ཁྲི་འཕང་མཐོན་པོར་འཇིག་རྟེན་སྐྱེ་དགུ་ཡོངས་ཀྱི་བསོད་ནམས་ཀྱི་ཀ་བར་ཉེ་བར་བཀོད། གཞོན་ནུ་ཉིད་ནས་ཕལ་པའི་སྤྱོད་པ་ལས་རིང་དུ་འདས་པའི་དམ་པའི་རང་རྟགས་གསལ་བར་མངོན་ཞིང་མཁས་ཤིང་གྲུབ་པའི་ཡོངས་འཛིན་དུ་མ་རིགས་ཀྱི་ཅོད་པན་དུ་བཞེས་ཏེ། སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར། སྤྱིར་བསྟན་པ་ལ་འཇུག་པའི་གོ་རིམ་ངེས་ཅན་དུ་མཛད་པ་ལྟར། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱིས་སོ་སོར་ཐར་པའི་ཚིག་སྔ་ཕྱིའི་སྡོམ་པ་རིམ་གྱིས་ཞིག་སྟེ་བཅས་མཚམས་ཕྲ་མོ་ལས་ཀྱང་མི་འདའ་བར་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་ཤིང་། གཏན་འཁེལ་གྱི་ཡོན་ཏན་གཉིས་དང་ལྡན་པའི་འདུལ་བ་འཛིན་པ་ཆེན་པོར་གྱུར། དེ་བཞིན་ཉིད་ཀྱི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དགོངས་པ་མི་ལྷོད་པའི་ངང་། བྱང་ཆུབ་སེམས་དཔའི་བསླབ་སྡོམ་བཞེས་ཏེ་ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་འཛུད་པར་མཛད་ཅིང་དགེ་བའི་བཤེས་གཉེན་གྱི་ཡོན་ཏན་བཅུ་དང་ལྡན་པའི་སྟོན་པ་ཆེན་པོར་གྱུར། རྣམ་འདྲེན་བཞི་པའི་བསྟན་པའི་ཡང་སྙིང་ཟབ་གསང་རྡོ་རྗེ་ཐེག་པའི་དཀྱིལ་འཁོར་དུ་གསང་བ་སྔགས་ཀྱི་སྡོམ་པ་བཞེས་ཏེ། དེ་ཉིད་13་གྱི་དཔལ་གྱིས་འཁྱུད་པའི་རྡོ་རྗེ་སློབ་དཔོན་ཆེན་པོ་བཞེངས་པ་དང་ཆབས་ཅིག་གཞུང་ཆེན་བཀའ་པོད་ལྔ་སོགས་ནང་དོན་དང་གཏན་ཚིགས་རིག་པ་གཙོ་བོར་གྱུར་པའི་བཅུ་ཕྲག་རིག་པའི་གནས་དག་ལ་ཕྱོགས་རིས་པ་དང་རགས་པ་རིས་ཙམ་གྱིས་ཚིམ་པར་མ་མཛད་པར་དཔྱད་གསུམ་རྣམ་པར་དག་པའི་རིགས་ལམ་ནས་དྲངས་པའི་གསན་བསམ་གྱི་སྤོབས་མཐའ་ཡོངས་སུ་གཅོད་པར་མཛད། དེ་བཞིན་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་ལུང་ལ་སོགས་པ་ཟབ་རྒྱས་ཆོས་རྒྱུན་ཇི་སྙེད་ཅིག་ཞུས་པ་རྣམས། རིམ་གྱིས་བུམ་པ་གང་བྱོའི་ཚུལ་དུ་གསན་ཞིང་མཛད་པའི་མུར། སྤྱི་དོན་དཀར་མིན་གྱི་འབྲས་བུ་བོད་ཤར་ཕྱོགས་ནས་རྒྱ་དམར་ཀླ་ཀློའི་དཔུང་གིས་བཙན་འཛུལ་གྱི་གནས་ཚུལ་དྲག་ཙམ་དུ་གྱུར་པ་ན་གངས་ལྗོངས་ཆོས་སྲིད་འཕྲིན་ལས་ཀྱི་ཁ་ལོ་བསྒྱུར་བའི་ནུས་པ་མགོན་པོ་གང་ཉིད་ལས་གཞན་སུ་ལའང་མ་དམིགས་པ་མངོན་སུམ་དུ་གྱུར་སྟབས་གངས་ལྗོངས་ལྷ་མི་ཡོངས་ཀྱིས་ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན་ཡིན། སྐུ་ཡི་ན་ཚོད་དགུང་གྲངས་16་ལས་མ་སོན་ཡང་དུས་འགྱུར་སྲིན་མོའི་ཟློས་གར་ལ་ཡ་ང་བའི་ངང་། སྲིན་མོའི་ཟློས་གར་ཡ་ང་བའི་ངང་ཚུལ་ལའང་ཇི་མི་དགོངས་པར་ཐུགས་རྗེ་དང་སྙིང་སྟོབས་ཀྱི་ཡ་ལས་བཙན་པོ་བཞེས་ཏེ་གངས་ལྗོངས་ཆབ་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བདག་གིར་བཞེས། ཉེས་ཅན་བརྒྱ་ཕྲག་མང་པོ་བཙོན་གྲོལ་དང་ཆབ་འབངས་ཡོངས་ལ་ཁྲལ་དང་ཁྲིམས་ཀྱི་གུ་ཡངས་རླབས་ཆེན་ཐོབ། མགོན་པོ་གང་ཉིད་ཡང་འཕགས་པའི་ལྗོངས་ཀྱི་ས་མཚམས་དང་ཐག་ཉེར་ཆོས་ཀྱི་ཁ་ལོར་བསྒྱུར་ཅིང་ཐབས་མཁས་འཕྲུལ་མཛངས་ཀྱི་མཛད་སྤྱོད་རླབས་པོ་ཆེས་དམག་འཁྲུག་ཁྲག་སྦྱོར་གྱི་འཇིགས་པ་ལས་རེ་ཞིག་བསྒྲལ་ཏེ། བདུན་ལྷག་བཅུ་ཕྲག་གཅིག་གི་ཆིངས་དོན་དུ་གྲགས་པའི་ལམ་ནས་གནས་སྐབས་མི་འཇིགས་པའི་སྦྱིན་པས་བོད་འབངས་རྣམས་དབུགས་དབྱུང་། འབྱོར་ཕྱུག་ཚོགས་པ་གསར་འཛུགས་ཀྱིས་ཆབ་སྲིད་དང་འཛིན་སྐྱོང་ལ་དུས་བསྟུན་གྱི་ལེགས་བཅོས་རྣམ་དག་དང་བཀའ་དྲིན་ཞལ་གྱིས། དྲང་བདེན་ཡོངས་ལས་གྱོད་གཞི་ཁང་ཟུར་འཛུགས་བསྐྱངས་ཏེ་སྲོལ་རྙིང་རུལ་སུངས་དག་ལ་ལེགས་བཅོས་མཛད། དེ་དག་སྤྲུལ་སྐལ། དེ་ནས་སྤྲུལ་སྐལ་ཤུལ་རིང་གི་ལམ་དུ་སྐུ་ངལ་ཁྱད་བསད་ཀྱིས་མ་ཧཱ་ཅི་ནན་ཡུལ་དང་འཕགས་ཡུལ་ཆོས་ཀྱི་ཞིང་སར་རིམ་བཞིན་ཞབས་ཟུང་མངོན་པར་བཀོད་དེ་སྐུ་ཡི་ན་ཚོད་ཀྱི་བགྲང་བྱ་མཆོག་ཏུ་ཕྲ་ཡང་རྣམ་དཔྱོད་ཚངས་པ་རྒན་པོ་སྟོང་གིས་ཀྱང་འགྲན་པར་མི་བཟོད་པའི་གཟི་བྱིན་ལྷག་པར་ངུ་བའི་ཕྱི་ལོ་བརྒྱ་ཕྲག་20་པའི་དུས་རབས་སུ་ཆེས་ཆེ་མཚན་དུ་གྲགས་པའི་སྐྱེས་བུ་མི་ཡི་ཁྱུ་མཆོག་ཏུ་རློམ་པ་དུ་མ་ཉི་མའི་མེ་ཁྱེར་བཞིན་དུ་མུག་པོར་མཛད་དེ། ངོ་མཚར་དང་དད་པའི་གནས་ལ་བཀོད། སྐལ་བཟང་དད་ལྡན་གྱི་སྐྱེ་བོ་འབུམ་ཕྲག་མང་པོ་ཞལ་མཇལ་གསུང་ཐོས་ཙམ་གྱིས་མངོན་མཐོ་དང་ངེས་ལེགས་ཀྱི་ས་བོན་གྲུང་པོར་བསྐྲུན་ཏེ་སྐྱེ་བ་དོན་ལྡན་དུ་མཛད། དེ་ལྟར་ཐག་རིང་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་གྱིས་ཕེབས་བཞུད་དང་། རྒྱུན་ལྡན་རྒྱལ་ཐབས་འཕྲིན་ལས་ཀྱི་མཛད་སྒོ་རྒྱ་ཆེ་རྒྱུན་མི་ཆད་པའི་ཐུགས་ཤིན་ཏུ་བྲེལ་ནའང་། གཞུང་ཆེན་སློབ་གཉེར་གྱི་རིམ་པ་བར་མ་ཆད་པར་རྒྱུན་ཆགས་སུ་མཛད་དེ་ས་མཚམས་རྒྱ་མཚོའི་ཕ་རོལ་ཏུ་ཞེས་པའི་འབྲས་རྟགས་སུ་གདན་ས་ཆེན་པོ་གསུང་དང་ཆོ་འཕྲུལ་སྨོན་ལམ་བཅས་སུ་གྲྭ་སྐོར་དམ་བཞེས་མཛད་དེ། མཁས་ཀུན་མགུ་བ་བྱེད་པའི་ལེགས་བཤད་ཀྱི་སྐྱེས་བཟང་བློ་གསར་རྣ་བའི་དཔྱིད་དུ་སྤྲོས་ཤིང་ཕལ་གྱི་རྒོལ་བ་མཐའ་དག་དྲི་མ་མེད་པའི་ལུང་རིགས་ཀྱི་བཀའ་གདམས་པ་བསྐུངས་ཏེ་མི་མང་བའི་གནས་ལ་གུས་པར་མཛད་པས་མི་ཚེ་རྩོད་གྲྭར་འཁྱོལ་བའི་རྟོག་གེ་པ་རྒན་པོ་རྣམས་ཀྱང་ངོ་མཚར་དང་ཡ་མཚན་གྱིས་མྱོས་པར་འགྱུར། གཞན་ཡང་ལོ་དུས་དེ་དག་གི་རིང་སྐལ་ལྡན་གདུལ་བྱ་མང་པོར་ཟབ་རྒྱས་དམ་ཆོས་སྤྱི་དང་ཁྱད་པར་གསང་བདེ་འཇིགས་གསུམ་དང་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི་དཔལ་དུས་ཀྱི་འཁོར་ལོའི་བཅས་ཀྱི་དབང་བསྐུར་རྒྱུད་བཤད་སོགས་མཁས་ཆེན་མཁས་གྲུབ་གྲགས་ཅན་བགྲེས་སོང་དག་གིས་ཀྱང་མངོན་ཐུབ་པར་དཀའ་བའི་འཆད་རྩོད་རྩོམ་གསུམ་གྱི་མཛད་བཟང་རླབས་པོ་ཆེའི་དགོས་པར་དུས་གཅིག་ཏུ་ཕྱེ་བ་ན། སྐྱེ་དགུ་མཐའ་དག་ངོ་མཚར་དང་ཡ་མཚན་གྱིས་ཡིད་འཕྲོག་སྟེ་བསྔགས་པའི་ལྕགས་ཀྱུ་སྤྲུལ་པའི་བསྔགས་པའི་ལྕགས་ཀྱུ་ཚངས་པའི་འཇིག་རྟེན་ལས་ཀྱང་འགོམ་པར་འགྱུར། གཞན་ཡང་སྐྱེ་དགུའི་བདེ་རྩ་རྒྱལ་བའི་བསྟན་པ་བཤད་སྒྲུབ་ཀྱིས་འཛིན་པའི་བྱ་བ་ཉམས་རྒུད་མི་འབྱུང་བའི་ཆེད། གདན་ས་ཆེན་པོ་རྣམས་ཀྱིས་མཚོན་ཆོས་སྡེ་རྣམས་སུ་འདུལ་བའི་བཅའ་ཁྲིམས་དང་སློབ་གཉེར་གོང་འཕེལ་ཡོང་ཐབས་ལ་སྐུལ་ལྕག་རྒྱུན་དུ་མཛད་དེ་ལྷ་ལྡན་གྲྭ་སྐོར་དང་། གདན་ས་དང་རྒྱུད་གྲྭ་ཁག་གི་མཁན་ལས་ཡུལ་མི་སོགས་ལ་རིགས་ལམ་རྩོད་རྒྱུགས་ནན་བཤད་དང་། གདན་ས་ཁག་ཏུ་སྤྱི་ཁྱབ་ནམ་འགྱུར་སྐབས་རྩོད་གྲྭར་གཟིགས་ཞིབ་སོགས་རྒྱུན་ལྡན་དུ་མཛད་ཅིང་། གདན་སར་སློབ་གཉེར་གནང་བཞིན་པའི་བླ་སྤྲུལ་རྣམས་རང་རང་གི་ཡོངས་འཛིན་དང་བཅས་པ་འགག་ཏུ་བཀའ་འགུག་གནང་སྟེ། སྒྲིག་ལམ་ཀུན་སྤྱོད་དང་ཐོས་བསམ་སློབ་གཉེར་བསྟན་འགྲོའི་ཞབས་འདེགས་སྒྲུབ་ཚུལ་བཅས་ཀྱི་ལམ་སྟོན་བཀའ་ཡི་དཔེ་སྒོ་ཟབ་ནན་མགྲོན་ཆེད་བརྒྱུད་བསྒྱུར་བར་མཛད་པ་སོགས་བསྟན་འགྲོར་སྨན་པའི་མཛད་བཟང་རྒྱ་ཆེ་རྒྱུན་མི་ཆད་དུ་བྱུང་བར་མཛད། དེ་དག་ནའང་སྐྱེ་འགྲོའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་བསྡུ་བའི་ངང་ཚུལ་ལྡོག་ཏུ་མེད་པར་ཕྱི་ལོ་1959ལོར་གངས་ལྗོངས་བསྟན་སྲིད་དང་སྐྱེ་དགུའི་བདེ་སྐྱིད་པད་ཚལ་ལོག་སྨོན་ཀླ་ཀློའི་དཔུང་གིས་ངན་སྤྱོད་གདུག་རྩུབ་ཀྱི་རྡོ་རྗེ་མེ་ཆར་དྲག་པོས་རྨེག་མེད་དུ་བཅོམ་པའི་དུས་སུའང་མགོན་པོ་མཆོག་ནི་ཞུམ་པ་མེད་པའི་ཐུགས་བསྐྱེད་ཀྱི་གོ་ཆ་ལྷག་པར་བཞེས་ཏེ། སྐུ་ཡི་ངལ་བ་མཐའ་དག་རིང་དུ་དོར་ནས་བོད་འབངས་སྐྱེ་དགུའི་བདེ་དོན་ཉག་གཅིག་ཐུགས་ཡིད་སུ་བཅངས་ཏེ། འཕགས་པའི་ཡུལ་དུ་ཆོས་ཀྱི་ཁ་ལོར་བསྒྱུར། གངས་ལ་རེ་བའི་མེ་འབུར་རྩེ་གཅིག་ཏུ་གཏད་དེ། ཕེབས་རྗེས་སུ་བསྙེགས་པའི་བོད་མི་སེར་སྐྱ་ཕོ་མོ་རྒན་བྱིས་ཁྲི་ཕྲག་མང་པོར་འཕགས་པའི་ཡུལ་འདིར་མི་འཇིགས་པའི་སྐྱབས་ཀྱི་སྦྱིན་པས་དབུགས་དབྱུང་ཞིང་ཟས་གོས་གནས་མལ་གྱིས་མི་ཕོངས་པར་མཛད། ལྷག་པར་སྐབས་དེར་བོད་མི་སེར་སྐྱ་རྒན་གཞོན་ཐམས་ཅད་དུས་འགྱུར་མི་བཟད་པའི་དྲན་དབང་འཐོར་བ་ལྟ་བུའི་ཉིན་རེའི་འཚོ་ཐབས་ཙམ་ལས། མི་རིགས་དང་བསྟན་སྲིད་ཀྱི་ཕུགས་རྒྱང་རིང་པོའི་འདུན་མ་ལྟ་ཞོག་རང་གི་འཚོ་རྟེན་ཙམ་ལའང་བསམ་གཞིག་དང་གོ་སྒྲིག་བྱ་ནུས་བྲལ་བར་གྱུར་པའི་སྐབས་དེར་མགོན་པོ་གང་གིས་གཟིགས་རྒྱང་རིང་པོས་བཙན་བྱོལ་བོད་མི་ཡོངས་རྫོགས་ཇི་སྲིད་བར་ཟས་གོས་གནས་མལ་གྱིས་མི་ཕོངས་པའི་སླད་སོ་ནམ་གཙོ་བོར་གྱུར་པའི་ཕུབ་རིགས་གཞིས་ཆགས་ཁག་མང་གསར་འཛུགས་དང་། བོད་རིགས་ན་གཞོན་ཡོངས་ལ་གཏན་ཉིན་སློབ་གྲྭ་ཁག་ཏུ་སྲོལ་རྒྱུན་དང་དེང་རབས་གཉིས་འཛོམས་ཀྱི་སློབ་སྦྱོང་། ལུས་རྒས་ནད་གཅོང་ཅན་རྣམས་ལ་རྒས་གསོ་དང་སྨན་ཁང་། དར་མ་ལས་བབས་ཅན་རྣམས་ལ་འདོད་དོན་གྱི་ལས་དོན་སོགས་བསྐྲུན་པ་མ་ཟད། འབྱུང་འགྱུར་བསྟན་པའི་མེ་རོ་ལྷ་སའི་གཞི་སྟེང་ཆོས་བྱེད་དགེ་འདུན་པ་རྣམས་ཐོག་མར་སྦག་ས་དང་རིམ་པས་གཞིས་ཆགས་ཁག་ཏུ་གནས་སྤོས་ཀྱིས་ཆོས་སྤྱོད་བཤད་སྒྲུབ་བཅས་བྱ་བར་ཅི་དགར་ལོངས་སྤྱོད་པའི་མཐུན་རྐྱེན་བསྐྲུན་པར་མཛད་དེ། ད་ཆ་ས་དགེ་བཀའ་རྙིང་བོན་དང་བཅས་པའི་བཤད་གྲྭ་དང་སྒྲུབ་གྲྭ་གྲངས་ལས་འདས་པ་ཞིག་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ནང་པའི་ས་ཁུལ་ཁག་དང་གཞིས་བཞུགས་བོད་ཀྱི་དགོན་སྡེ་ཁག་ལའང་འཆད་ཉན་སྤེལ་ནུས་ཀྱི་མཁན་པོ་དང་སློབ་དཔོན་དུ་མ་བསྐྲུན་པ་དང་། གནའ་དུས་བོད་ཀྱི་གདན་ས་ཁག་ཏུ་སྒྲ་རྒྱུན་སྒྲུབ་སྲོལ་ཡོད་པའི་རྒྱ་བལ་འབྲུག་གསུམ་སོགས་ཧི་མ་ལ་ཡའི་རི་རྒྱུད་དང་རུ་སོག་གི་ཡུལ་གྲུ་ཁག་ནས་ཀྱང་སློབ་ཕྲུག་དང་གྲྭ་བཙུན་མང་པོ་བཙན་བྱོལ་བོད་མིའི་སློབ་གྲྭ་དང་ཆོས་སྡེ་ཁག་ཏུ་སློབ་སྦྱོང་གི་གོ་སྐབས་ཐོབ། ཆོས་སྡེ་དང་སློབ་གཉེར་ཁང་ཁག་ཏུ་ཐོས་བསམ་གོང་འཕེལ་ཡོང་ཐབས་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་སྲིད་ལས་མི་འབྱུང་ཆེད་ལྟ་དགོངས་སྤྱོད་གསུམ་གང་ལའང་དག་ཐེར་ནན་པོ་རྒྱུན་སྐྱོང་གནང་བ་སྤྱི་དང་། ཁྱད་པར་དམ་སེལ་གདུལ་བྱའི་བསྟེན་ཚུལ་བཀའ་བསྒོ་སླད་ལུང་རིགས་རྒྱུ་མཚན་དུ་མའི་སྒོ་ནས་ལམ་སྟོན་ཟོལ་མེད་ལྷུག་བསྟར་གནང་སྟེ། བོད་བརྒྱུད་ནང་བསྟན་རྗེས་འཇུག་པ་རྣམས་མིག་ལྡན་གཡང་མཆོང་གི་ལམ་ལས་འགོག་པར་མཛད་ཅིང་། བོད་ཀྱི་རིག་གནས་དང་ལེགས་བྱང་རྒྱུན་འཛིན་ཁྱབ་སྤེལ་ཆེད་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། ལྡི་ལི་བོད་ཁང་སྨན་རྩིས་ཁང་། ཟློས་གར་ཚོགས་པ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་སོགས་པ། གལ་ཆེ་བའི་ཤེས་ཡོན་དང་ཉམས་ཞིབ་སྡེ་ཚན་མང་པོ་ཕྱི་ནང་ཡུལ་གྲུ་དུ་མར་གསར་འཛུགས་བསྐྱངས་ཤིང་། དེ་ལྷག་པར་མགོན་པོ་གང་ཉིད་ནས་བཙན་བྱོལ་བོད་མིའི་གཞིས་བྱེས་གདན་ས་ཁག་གྲྭ་ཚོགས་ལྷིང་འཇགས་བྱུང་བ་ནས་བཟུང་། ད་ལྟ་བར་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་འཕགས་བོད་ཀྱི་གཞུང་ཆེན་དུ་མ་བཤད་ཁྲིད་ལན་མང་སྩལ་ཏེ། སྔོན་མེད་ལེགས་བཤད་ཀྱི་རླབས་ཕྲེང་སྤེལ་བར་མཛད་པ་དང་། བོད་དུ་རྒྱལ་བསྟན་དར་བ་ནས་བཟུང་བྱུང་མ་མྱོང་བའི་ལམ་རིམ་ཁྲིད་ཆེན་11གྱི་ཟབ་ཁྲིད་མུ་མཐུད་དུ་སྩལ་ཏེ། བྱང་ཆུབ་ཀྱི་སེམས་དང་ཟབ་མོ་ལྟ་བའི་ཟབ་མོ་དབུ་མའི་ལྟ་བ་ལ་ཇི་ལྟར་བློ་སྦྱོང་བའི་ཚུལ་རྣམས་དམར་ཁྲིད་ཀྱི་ཚུལ་དུ་སྩལ་བ་དང་། དེ་བཞིན་ཟབ་གསང་རྡོ་རྗེ་ཐེག་པའི་རྒྱུད་སྡེའི་དབང་ལུང་དང་རིམ་གཉིས་ཀྱི་ཟབ་ཁྲིད་སོགས་གྲངས་ལས་འདས་པ་སྩལ་དང་སྩོལ་བཞིན་པ་སོགས། ངོ་མཚར་དངོས་བྱུང་གི་ཕྲིན་ལས་རྒྱ་ཆེན་བསྐྱངས་དང་བསྐྱང་བཞིན་པ་དང་། གཞན་ཡང་འདས་པའི་ལོ་ངོ་བཅུ་ཕྲག་དྲུག་བརྒལ་བའི་དུས་ཀྱི་ཆར་གོ་ལའི་ཤར་ནུབ་ཀྱི་ཡུལ་གྲུ། སྔོན་གྱི་དམ་པ་སུས་ཀྱང་ཞབས་ཀྱིས་མ་བཅགས་པའི་ས་ཕྱོགས་དུ་མར་མགོན་པོ་གང་ཉིད་ནས་ཡང་ཞབས་སོར་ཕན་བདེའི་འོད་རླབས་འབར་བའི་དགེ་ལེགས་སུ་མཛད་ཅིང་། ལོ་གསུམ་འཕྲིན་ལས་སྤྱི་དང་ཁྱད་པར་གང་འཚམ་ཆོས་ཀྱི་དགའ་སྟོན་ཟད་མི་ཤེས་པའི་སྐྱེ་དགུ་མངོན་འདོད་ཀྱི་རེ་བ་བསྐངས་ཏེ། དེ་སྔོན་བོད་དང་ནང་ཆོས་ཀྱི་མིང་ཙམ་ཡང་རྣ་བར་མ་སོན་པའི་སྐྱེ་འགྲོ་གྲངས་ལས་འདས་པ་ཞིག་མི་ལྡོག་པའི་དད་པའི་ས་ལ་བཀོད་ཅིང་། བོད་ཀྱི་བརྩེ་བའི་ཟླ་གྲོགས་སུ་གྱུར། ཁྱད་པར་དེང་རབས་གདུལ་བྱ་ཨ་འཐས་ཅན་རྣམས་འདུལ་བའི་སླད་དུ་དུས་བསྟུན་བསྟན་པ་ལ་བཀྲི་བའི་ཐབས་དང་རིམ་པ་གསར་པའི་ལམ་ནས་སྐྱེ་འགྲོ་སྤྱི་དང་ལྷག་པར་ན་གཞོན་ས་ཡ་མང་པོ་གནས་སྐབས་ཀྱི་སྡུག་བསྔལ་སེལ་ཞིང་། ཡ་རབས་བཟང་སྤྱོད་ལ་ཞུགས་ཏེ་འཇིག་རྟེན་ཡོངས་ལ་བཀྲི་བའི་ལས་འགན་སྒྲུབ་བཞིན་པ་དང་། མཐར་ཐུག་གཏན་གྱི་འདུན་མ་ལ་བློ་ཁ་ཕྱོགས་པར་མཛད་དེ། འཇིག་རྟེན་ཡོངས་སུ་མགོན་པོ་གང་ལ་དད་གུས་ཡིད་སྨོན་གྱི་རྗེས་སུ་ཞུགས་པའི་སྐྱེ་བོ་ཁྱབ་པར་མཛད། ལྷག་པར་ནང་པའི་གཞུང་ལུགས་ཀྱི་བརྗོད་བྱ་རྣམས་གཞི་དངོས་པོའི་གནས་ལུགས་དང་འབྲེལ་བའི་ཚན་རིག་དང་ལྟ་གྲུབ། ལམ་དང་འབྲས་བུ་སྟོན་པའི་ཆོས་ལུགས་བཅས་སྡེ་ཚན་གསུམ་དུ་ཕྱེ་སྟེ། ཆོས་ལུགས་འདྲ་མིན་དང་ཆོས་དད་ཡོད་མེད་ཡོངས་ལ་ཕན་པ་མཛད་པ་དང་། ལྷག་པར་དེང་རབས་ཚན་རིག་དང་ནང་པའི་ཚན་རིག་ལྟ་གྲུབ་བར་བགྲོ་གླེང་གི་ལམ་ནས་རྣམ་དཔྱོད་དང་བློ་སྐྱེད་སྤེལ་རེས་ཀྱི་ལས་གཞི་རྒྱ་ཆེན་འདས་པའི་ལོ་ངོ་50ཙམ་རིང་རྒྱུན་སྐྱོང་མཛད་པ་འདི་ཡིས་སྲོལ་རྒྱུན་དང་དེང་རབས། ནང་དོན་རིག་པ་དང་དེང་རབས་ཀྱི་ཚན་རིག་བཅས་དབར་སྔར་མ་གྲགས་པའི་འབྲེལ་ལམ་གསར་པ་བཙུགས་ཏེ། བློ་རིག་གསལ་ཞིང་སྤྱན་ལྡུད་ཡོད་པའི་དེང་རབས་ཀྱི་ཚན་རིག་པ་ཐམས་ཅད་ དབང་པོའི་ཡུལ་གྱི་དངོས་གྱུར་རགས་པ་ཙམ་ལ་སྐྱབས་སུ་བཟུང་སྟེ་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲ་བར་ཚུད་དེ་ཕྱོགས་བསླད་པའི་མགྲོན་པོ་ལྟ་བུར་གྱུར་པ་རྣམས་ལ་དངོས་སྟོབས་རིགས་པའི་ལམ་ནས་དངོས་ལྐོག་གི་ཡུལ་ལ་འཇུག་པའི་བློ་མིག་གསར་པ་སྦྱིན་ཏེ་ཕྱོགས་སྟོན་པར་མཛད་པ་ལ་བརྟེན་ནས་འཇིག་རྟེན་འདིར་ཤེས་ཡོན་སློབ་སྦྱོང་དང་ཉམས་བཞེས་ཀྱི་ལམ་སྲོལ་གསར་པ་རླབས་ཆེ། ལམ་སྲོལ་ལ་གསར་བརྗེ་རླབས་ཆེ་ཞིག་བྱུང་བ་འདི་ནི་ཆོས་དང་ཚན་རིག་གཉིས་ཀའི་བྱུང་རབས་ནང་ངོ་མཚར་ཅན་གྱི་ལེའུ་གསར་པ་རེ་བཏོད་པར་མཛད། གཞན་ཡང་མགོན་པོ་གང་ཉིད་ཀྱིས་འབུར་དུ་ཐོན་པའི་རླབས་ཆེན་གྱི་འཕྲིན་ལས་གཞན་དག་ནི། གཞན་ཞིག་ནི། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་འཆར་བོད་མི་མང་ཚོགས་ལ་སྩལ་གནང་མཛད་པ་འདི་སྟེ། དེ་ལ་བརྟེན་ནས་གཞིས་བྱེས་བོད་རིགས་རྣམས་ཀྱི་བློ་མིག་གསལ་ཏེ། ཚད་མཐོའི་མང་མོས་ཀྱི་ལམ་ནས་སྲིད་བྱུས་འདི་ལ་ཡང་ཡང་རྒྱབ་སྐྱོར་གྱིས་གཏན་འབེབས་ཞུས་པའི་སྐལ་བཟང་ཐོབ་ཅིང་། དེའི་དབང་གིས་རྒྱལ་སྤྱི་དང་རྒྱ་ནག་གཉིས་ཀར་བསམ་རྒྱུ་ལས་འདས་པའི་གྲུབ་འབྲས་རླབས་ཆེན་བྱུང་བ་ནི། དཔེར་ན་བོད་རྒྱའི་ཐད་ཀར་འབྲེལ་ལམ་ཚུགས་ཏེ་འབྲེལ་མོལ་སྔ་རྗེས་ཐེངས་མང་དང་། གཞིས་བྱེས་གཉིས་བར་གྱི་འགྲོ་འོང་གི་གོ་སྐབས། སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོར་བཙན་བྱོལ་དུ་སློབ་སྦྱོང་གོ་སྐབས་ཐོབ་པ་དང་། བཙན་བྱོལ་དུ་ཡོད་པའི་མཁས་དབང་རྣམས་བོད་དུ་ཕེབས་ཏེ་ཆོས་རིག་གི་མཛད་འཕྲིན་བསྐྱངས་ཐུབ་པ། གཞིས་བཞུགས་བོད་མི་ཤེས་ཡོན་ཅན་རྣམས། ཤེས་ཡོན་ཅན་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཐུབ་པ། རྒྱ་རིགས་ཤེས་ཡོན་ཅན་ཁྲི་ཚོ་མང་པོས་བོད་ཀྱི་བདེན་དོན་ལ་དགའ་མོས་རྒྱབ་སྐྱོར་ཐོབ་པ་དང་། འཇིག་རྟེན་ཁྱོན་ཡོངས་སུ་༸གོང་ས་མཆོག་གི་ལེགས་ཉེས་ཀྱི་མཛད་འཕྲིན་ལ་གལ་ཆེན་གཟིགས་ཤིང་། རྒྱལ་སྤྱིའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་ཁག་ལ་ཡུལ་ཁྲིམས་དང་ཆབ་སྲིད་ཀྱི་འགོག་རྐྱེན་མེད་པར་གྱུར་པ། རྒྱལ་སྤྱིའི་ནང་གཞུང་དང་གཞུང་འབྲེལ་མེད་པའི་ཚོགས་སྡེ་མང་པོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བོད་དོན་སྐོར་གླེང་སློང་དང་རྒྱབ་སྐྱོར་མངོན་གསལ་དོད་པོ་བྱེད་ཐུབ་པ་སོགས་གྲངས་ལས་འདས་པ་ཞིག་བྱུང་ཡོད་ཅིང་། འདི་༸གོང་ས་མཆོག་གི་ལེགས་ཉེས་ཀྱི་མཛད་འཕྲིན་དེ་དག་ལ་བརྟེན་ནས། ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ལ་སོགས་པས་མཚོན། གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཆེ་བསྟོད་དང་གཟེངས་རྟགས་ཕྱག་འཁྱེར་དང་མཚན་གནས་ཇི་ཙམ་ཕུལ་བའི་གྲངས་ཙམ་ཡང་བགྲང་བར་དཀའ་བར་གྱུར་པ་སོགས་ཀུན་གྱིས་མཐོང་ཆོས་སུ་གྲུབ་པ་ལྟར་ལ། ལྷག་པར་༸གོང་ས་མཆོག་གིས་སྐུ་གཞོན་ནུའི་དུས་ནས་ཐུགས་ལ་བརྣག་པའི་བཞེད་དགོངས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་རྒྱུའི་ཐོག་བོད་དུ་རྒྱ་དམར་དབང་བསྒྱུར་གྱིས་རྐྱེན་པས་ཐུགས་བཞེད་མ་འགྲུབ་པ་རྣམས་བཙན་བྱོལ་དུ་ཞབས་སོར་འཁོད་འཕྲལ་ཆ་ཤས་སུ་བསྟར་ཏེ། གཞུང་གི་བཀའ་བློན་ལས་ཁུངས་ཁག་ལྔ་ཆ་བགོས་དང་། ཕྱི་ལོ་1960ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མིའི་སྤྱི་འཐུས་ལྷན་ཚོགས་གསར་འཛུགས། 1960ལས་བྱེད་རུ་མ་འོངས་བོད་ཀྱི་རྩ་ཁྲིམས་ཉེར་བདུན། 1963ལོར་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་བསྐྱངས། མངའ་གསོལ་ལས་ཚན་གོ་གནས་ཁག་སྤྱི་འཐུས་ཀྱིས་གཞུང་གི་སྲི་ཞུ་བར་རེ་རུའི་སེར་སྐྱ་ཕོ་མོ་དབྱེར་མེད། ཤེས་འཇོན་ལ་གཞིགས་པའི་འཛུལ་ཞུགས་ཀྱི་གོ་སྐབས་བསྩལ། རྒྱུན་དུ་མང་ཚོགས་ལ་དམངས་གཙོའི་ལམ་ལུགས་ཀྱི་ལམ་སྟོན་རྒྱུན་ཆད་མེད་པར་སྩལ་བཞིན་པའི་མུར། ཕྱི་ལོ་1990ལོར་སྐབས་དེའི་བཀའ་ཤག་དང་སྐབས་10པའི་སྤྱི་འཐུས་རྣམས་ཕྱིར་བསྡུ་མཛད་དེ། བར་བརྒལ་གྱི་བཀའ་ཤག་གི་བཀའ་བློན་རྣམས་མི་སེར་ཚོགས་ཆེན་ནས་འོས་བསྡུ་དང་། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་དང་འབྲེལ། བཙན་བྱོལ་དུ་གནས་རིང་ཆ་ཚང་ལག་བསྟར་ཐུབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་དང་། སྤྱི་འཐུས་གྲངས་འབོར་གྱི་སྐབས་11པའི་སྤྱི་འཐུས་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོར་བཅའ་ཁྲིམས་གཏན་འབེབས་ཞུ་རྒྱུར་སྩལ་ཏེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྲིམས་བཟོ་དང་འཛིན་སྐྱོང་ཁྲིམས་ལུགས་དབང་འཛིན་གྱི་ཟུར་དབྱེ་དང་། ཕན་ཚུན་ལྗིད་མཉམ་སྟངས་འཛིན་གྱི་སོགས་ཀྱི་སྒོ་ནས་དེང་རབས་མང་གཙོའི་མཚན་ཉིད་ཚང་བའི་ཁྲིམས་ཀྱི་དབང་སྒྱུར་ལྡན་པའི་ལམ་དུ་ཁྲིད་གནང་མཛད་པ་དང་། བཀའ་ཤག་ཏུ་བཀའ་བློན་རྣམ་པ་ཡང་སྔ་ཚོད་བསྐོ་བཞག་མ་གནང་བར་གྲོས་ཚོགས་ནས་འོས་བསྡུ་བྱ་དགོས་སོགས་ཚུལ་དེ་ལམ་ཁ་རྗེས་སུ་ཕྱི་ལོ་2001ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་སྲོལ་བཏོད་པ་དང་། ཕྱི་ལོ་2011ལོར་ཕྱི་ཟླ་ལྔ་པའི་ཚེས་29ཉིན། ༸གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཡུལ་དོན་འགོ་ཁྲིད་ལ་དངོས་སུ་རྩིས་སྤྲོད་གནང་བ་བཅས། མང་གཙོའི་འཕེལ་རིམ་གྱི་མཐར་ཐུག་པའི་བར། མང་གཙོའི་འཕེལ་རིམ་རབ་ཀྱི་མཐར་ཐུག་པའི་བར། མང་ཚོགས་ཀྱི་བསམ་ཇུས་སྨིན་མིན་དང་མངོན་འདོད་ཡོད་མིན་ལ་མ་ལྟོས་པར་བརྟན་ཐབས་སུ་ཁྲིད་པར་མཛད། བརྟན་ཐབས་སུ་ཁྲིད་པར་མཛད་དེ། མདོ་དོན་༸གོང་ས་ལྔ་པ་ཆེན་པོས་དབུ་བཙུགས་ཏེ་ལོ་གྲངས་369སོང་བའི་བོད་མིའི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་ད་ཆ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་མཇུག་སྡོམ་གནང་ཐོག་དེ་ཡི་ཁྲིམས་མཐུན་གྱི་རིགས་རྒྱུན་བཙན་བྱོལ་བོད་མིའི་མང་གཙོའི་སྒྲིག་འཛུགས་ལ་འཕོ་བར་མཛད་དེ། གཞིས་བྱེས་བོད་མིའི་བློ་ཡུལ་དུ་ཤོང་མིན་ལ་མ་ལྟོས་པར། མགོན་པོ་གང་གི་བཞེད་དགོངས་ཆ་ཚང་ཆ་ཤས་སུ་བསྟར་བ་བཅས། མདོ་དོན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་བདེན་དོན་འཐབ་རྩོད་གཞི་མེད་ངང་ནས་ངོ་བོར་གྱུར། དཔལ་ལྡན་ཕོ་བྲང་གི་ཁྲིམས་མཐུན་གྱི་གཞུང་བོད་མིའི་མང་གཙོའི་གཞུང་གི་ངོ་བོར་འགྱུར་བ་བཅས་ཀྱི་མཛད་རྗེས་ནི། བོད་ཀྱི་ཆབ་སྲིད་དབུ་བརྙེས་པ་ནས་བཟུང་ད་བར་སྔོན་གྱི་ཆོས་རྒྱལ་རིམ་བྱོན་དང་། བར་གྱི་ས་ཕག་གཙང་གསུམ། ཕྱིས་ཀྱི་རྒྱལ་དབང་སྐུ་ཕྲེང་ན་རིམ་སུས་ཀྱང་ཆ་ཤས་སུ་མ་ཐེབས་པའི་རླབས་ཆེན་གྱི་མཛད་འཕྲིན་ཞིག་ཡིན་པ་དང་། ལྷག་པར་དེང་རབས་གོང་མའི་གནས་བབ་ཀྱི་འོག་ཤིན་ཏུ་ཉམ་ཐག་པའི་སྐྱེ་འགྲོ་ལ་ཐུགས་ལྷག་པར་བརྩེ་བས་དྲངས་ཏེ་འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་ངོས་ཟིན་པའི་ཐོག་ནས་མི་ཡི་བཟང་སྤྱོད་སྤྱི་དང་ཁྱད་པར་ཆོས་ལུགས་ལ་མ་བསྟུན་པའི་བཟང་སྤྱོད་འཚེ་བ་མེད་པའི་ལམ་གོང་དུ་སྤེལ་ཏེ་མི་མཐུན་པའི་རྩོད་རྙོག་རྣམས་བགྲོ་གླེང་གི་ལམ་ནས་སེལ་ཐབས། སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་བྱུང་བའི་ཆོས་ལུགས་དང་ཆོས་བརྒྱུད་འདྲ་མིན་གྱི་རྗེས་འཇུག་རྣམས་ཕན་ཚུན་མཛའ་མཐུན་མཉམ་གནས་ཀྱིས་སྐྱེ་དགུའི་ཕན་བདེ་སྒྲུབ་པ་ལ་མཉམ་རུབ་བྱེད་དགོས་པ། ཤེས་ཡོན་གྱི་ལམ་སྲོལ་ནང་ཆོས་ལུགས་ལ་མ་འདྲེས་པའི་བཟང་སྤྱོད་གོང་མཐོར་སྤེལ་ཚུལ་གྱི་བསླབ་གཞི་འཇིག་རྟེན་ཤར་ནུབ་ཀྱི་ཡུལ་གྲུ་ཀུན་ལ་ཁྱབ་པར་མཛད་པ་དང་། ང་ཚོའི་གནས་ཡུལ་གཅིག་པུའི་ས་ཡི་གོ་ལ་འདི་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ལམ་ནས་རྒྱུན་གནས་ཐུབ་ཐབས་མཛད་པ་དང་། ལྷག་པར་དུ་ཡང་ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་སྲོལ་རྒྱུན་དང་དེང་རབས་བར་གྱི་བསམ་ཚུལ་བརྗེ་ལེན་དང་འབྲེལ་ལམ་གོང་མཐོར་སྤེལ་བའི་ཆེད་དུ། ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས། སེམས་ཁམས་རིག་པའི་ལུང་ཚོགས་ཀུན་བཏུས་སོགས་སྔར་མ་གྲགས་པའི་བསྟན་བཅོས་ཆེན་པོ་དུ་མ་བསྡུ་སྒྲིག་མཛད་པ་དང་། ལྷག་པར་ཉེ་བའི་ལོ་ངོ་གཉིས་ཙམ་གྱི་རིང་འཇིག་རྟེན་ཡོངས་སུ་ནད་ཡམས་ཀྱི་གནོད་འཚེ་ཤིན་ཏུ་ཆེ་བ་བྱུང་བའི་སྐབས། དུས་ནས་དུས་སུ་དྲ་རྒྱའི་བརྒྱུད་ཅིང་ཀུན་ལ་འཕྲལ་ཡུན་གྱི་བླང་དོར་གྱི་སྒོ་ནས་དབུགས་དབྱུང་བར་མཛད་པ་མ་ཟད། ཉེ་བའི་ཆར་ནད་ཡམས་དེ་དག་རིམ་གྱིས་རྩ་མེད་དུ་འགྲོ་བའི་ཆེད་དུ་རབ་དག་པའི་ཞིང་གཤེགས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བརྟེན་ནས་རླབས་ཆེན་ངོ་མཚར་ཅན་གྱི་འཕྲིན་ལས་མཛད་པ་སོགས། མདོར་ན་མཆོག་དམན་སྐྱེ་འགྲོ་ཡོངས་ལ་སྨན་པའི་སླད་དུ་ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་གསོ་བའི་དུས་ཅུང་ཟད་མེད་པར། མདོ་ལས། བརྩོན་འགྲུས་བརྩམས་པས་བརྩོན་འགྲུས་ཆེ། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཅེས་གསུངས་པ་ལྟར་དུས་དང་རྣམ་པ་ཀུན་ཏུ་ནམ་ཡང་གཡོ་བ་མེད་བཞིན་དུ་རྒྱལ་སྲས་ཆེན་པོ་ནམ་ཡང་གཡོ་བ་མེད་པར་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཅེས་སྨོས་པ་ཉིད་ཐུགས་ཉམས་སུ་བསྟར་བར་མཛད་པ་འདི་དག་ལ་གཞིགས་སྐབས། མཁན་པོ་རང་ལོ་14་ལ་སོན་པའི་སྐབས་ཡབ་རྗེ་ཁྱབ་བདག་པདྨ་གར་གྱི་དབང་པོས། གལ་ཏེ་བོད་མི་སྤྱི་མཐུན་བསོད་ནམས་ཀྱིས་ལྕོགས་ན་གོང་ས་སྐུ་ཕྲེང་14་པ་ཆེན་པོ་འདི་ནི་རྒྱལ་དབང་སྐུ་ཕྲེང་དང་པོ་དང་ལྔ་པ་བདུན་པ་གསུམ་གྱི་སྐུ་ཡོན་དང་མཛད་འཕྲིན་གཅིག་ཏུ་བསྡོམས་པ་ལས་ཀྱང་ལྷག་པ་ཞིག་བྱོན་པར་ངེས་པ་ཡིན་ཞེས་འཇིགས་མེད་ཚངས་པའི་དབྱངས་ཀྱིས་འཁོར་ཚོགས་རྒྱ་མཚོའི་དབུས་སུ་སྒྲུབ་པར་མཛད་པའི་སྐབས། དེ་ནི་ཇི་ལྟར་སྲིད་དམ་སྙམ་དུ་ཁོ་བོའི་བློ་ཡི་ཡུལ་སྐོར་ཆུད་དཀའ་བ་ལྟ་བུ་བྱུང་ཡང་། ད་ཆ་རྡོ་རྗེའི་གསུང་དེ་ཚིག་འབྲུ་རེ་རེ་བཞིན་སྒྲ་ཇི་བཞིན་པ་ཉིད་དུ་ངེས་རྙེད་ཚད་གྲུབ་བྱུང་བ་སོགས། མདོར་ན་མགོན་པོ་གང་གི་གསང་བ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ལྟ་ཅི། ཐུན་མོང་བའི་མཛད་འཕྲིན་ཙམ་ཡང་བདག་ཅག་གི་བསམ་གྱི་རྒྱུད་ལས་འདས་པ་ནི་ཇི་སྐད་དུ་དཔལ་ལྡན་ཟླ་བས། ནམ་མཁའ་ཟད་པས་འདབ་ཆགས་དུབ་པར་མི་འགྱུར་ཞིང་། འདི་ནི་རང་ཚོགས་ཟད་པས་དུབ་པར་འགྱུར། དེ་བཞིན་སློབ་མ་དང་བཅས་སངས་རྒྱས་སྲས་རྣམས། སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་གྱུར་དུབ་པར་འགྱུར། ཞེས་གསུངས་པ་ལྟར་ལགས་ཤིང་། ལྷག་པར་མགོན་པོ་གང་གི་ཐུགས་ཀྱི་དྲི་ཟེར་ཉག་གཅིག་གིས་འཚོ་བའི་བདག་ཅག་གོང་འཁོད་ཚོགས་པ་ཁག་གི་ཁྱབ་ཁོངས་གཙོ་བོར་གྱུར་པའི་གཞིས་བྱེས་བོད་མི་ཡོངས་ལ་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་ཟབ་མོ་རྒྱུན་དུ་བསྐྱངས་ཏེ། མ་ཡིས་བུ་ལ་ཇི་ལྟར་འདུན་པ་བཞིན་བླང་དོར་ལམ་སྟོན་གྱིས་འདི་ཕྱི་གཉིས་ཀའི་འདུན་མ་ལེགས་གྲུབ་མཛད་པ་བཅས་ཀྱི་བཀའ་དྲིན་གྱི་ཕུང་པོ་ནི་སྟོང་གསུམ་རིན་ཆེན་ཀུན་ལྡན་གྱི་ཆུ་བུར་བཀང་སྟེ་བསྐལ་པའི་བར་དུ་ཉིན་བཞིན་ལན་སྟོང་འབུལ་ཡང་ཆ་ཚང་གཞལ་བའི་གོ་སྐབས་ག་ལ་མཆིས། འོན་ཀྱང་ཡ་རབས་དམ་པའི་ལུགས་ཀྱི་རྗེས་སུ་འབྲངས་ཏེ་བྱས་པ་ཤེས་པ་དང་དྲིན་དུ་གཟོ་བའི་དངོས་པོ་མཚོན་པ་ཙམ་གྱི་སླད་དུ་རང་གཞན་སྐྱེ་བ་ཡོངས་ཀྱི་དུས་གསུམ་གྱི་རྣམ་དཀར་དགེ་བའི་ཕུང་པོ་ཚོགས་ཅི་མཆིས་པ་མཎྜལ་བཟང་པོའི་བཀོད་པ་ཤར་བ་འདིའི་ཐོག་དྲངས། དགོན་པ་རྣམས་ཀྱི་བར་ལམ་བརྟན་བཞུགས་སྒྲུབ་ཞག་གིས་མཚོན་པའི་འབུལ་ཐོ་ནང་གསལ་གྱི་རྣམ་དཀར་དགེ་ཚོགས་ཕྲན་བུ་སྒྲུབ་པ་རྣམས་དང་བཅས། མངོན་བརྗོད་ཀྱི་འབུལ་བ་ཕྲན་ཚེགས་དང་བཅས། དངོས་བཤམས་ཡིད་སྤྲུལ་གྱི་ཀུན་བཟང་མཆོད་པའི་སྤྲིན་ཕུང་འདི་དག་བདག་ཅག་བསོད་ནམས་ཀྱི་སྐལ་བར་བགྱིས་པའི། སྤྲིན་ཕུང་འདི་དག་ལ་བདག་ཅག་བསོད་ནམས་ཀྱི་སྐལ་བར་བགྱིས་པའི་སྤྱན་རས་ཟུར་ཙམ་གཡོ་བ་དང་། སླར་ཡང་གུས་ཕྱག་དང་བཅས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་དོན་གྱི་སྙིང་པོ་ནི། མཁའ་ཁྱབ་སྐྱེ་འགྲོ་སྤྱི་དང་ཁྱད་པར་ཁ་བ་རི་པ་རྣམས་ཀྱི་འཕྲལ་ཡུན་ཕན་བདེའི་ལེགས་ཚོགས་ཀུན་གྱི་གཞི་རྩ་སྐྱེ་བོ་ཀུན་ལ་མཐུན་སྣང་དུ་མཇལ་དུ་ཡོད་པའི་སྤྲུལ་སྐུ་ཐོག་མ་དོན་ལྡན་གང་ཉིད་ཞབས་ཟུང་ཙིཏྟ་ཡི་པའི་ངོ་བོར་ཇི་སྲིད་སྲིད་པའི་འཁོར་ལོ་ཕྱི་མཐའ་མ་རྫོགས་ཀྱི་བར་དུ་བརྟན་པར། རྟག་བརྟན་གཞུང་ཤིང་བཀྲ་བའི་རྡོ་རྗེ་ཆོས་བདུན་གྱི་ངོ་བོར་བརྟན་པར་བཞུགས་ཤིང་། རྣམ་དཀར་འཕྲིན་ལས་ཀྱི་རོལ་པ་རྒྱ་ཆེ་རྒྱུན་མི་འཆད་དུ་སྐྱོང་བ་དང་། དགོན་པ་རྣམས་ཀྱང་མགོན་པོ་ཐུགས་རྗེ་ཅན་གང་ཉིད་ཀྱི་དྲང་སྲོང་བདེན་པའི་དབྱངས་ཀྱིས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པ། མཛད་བཟང་དེང་འདིར་མྱུར་དུ་འཆར་བར་གསོལ། ཅེས་སྨོས་པ་དེ་དེ་བཞིན་དུ་འགྲུབ་པའི་བཀའ་ཡི་ཞལ་བཞེས་བཟང་པོ་སྤྱི་བོའི་མཛེས་རྒྱན་དུ་སྩོལ་བ་ཅི་ནས་མཁྱེན་མཁྱེན་མཁྱེན་ལགས། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ་བཙུན་སྐུ་མི་ཟད་རྒྱན་གྱི་འཁོར་ལོ་འཛིན། འཁོར་བ་མ་སྟོངས་བར་དུ་བརྟན་བཞུགས་ནས། མཐོང་ཐོས་དྲན་པས་དོན་ལྡན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེས་སུ་ ངག་འདོན་མཛོད། དུས་གསུམ་རྒྱལ་བའི་རྗེས་སུ་བླ་མ་རྗེ། ཐུགས་བསམ་མི་ཟད་རྒྱན་གྱི་འཁོར་ལོ་མཛེས། ཅི་འགྲུབ་རིམ་གཉིས་ཟབ་མོའི་རྣལ་འབྱོར་ལས། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་བཅུད་ཀྱིས་གཏམས། འབུལ་བའི་ཡོན་ཏན་ཀུན་གྱི་འབྱུང་གནས་ཆེ། ཡིད་བཞིན་ནོར་དང་འདྲ་བའི་རི་བོ་འཛིན། ཡེ་ཤེས་མངའ་བདག་བཅོམ་ལྡན་རིགས་ལྔ་ཡི། མཚན་མ་འབུལ་བའི་རྣམ་རྒྱལ་འབྱུང་དང་། ཚངས་པ་ཆོས་ཀྱི་འཁོར་ལོས་མཛེས། སངས་རྒྱས་ཕྲིན་ལས་རྣམས་ཀྱིས་བདག་ཀྱང་མཛད་དུ་གསོལ། འཆི་མེད་རིགས་ལྔ་ཞུ་བའི་ཚེ། འཁོར་འདས་ཡོན་ཏན་ཟླ་མེད་འབྱུང་། གསོལ་བའི་ལེ་ལོ་ཇི་ལྟར་ནུས། མི་གཡོ་གནས་དུ་རྫོགས་པར་ཤོག། ཞི་རྒྱས་རྫོགས་ཤིང་རྣལ་འབྱོར་མའི། སྙིང་པོ་ཀུན་ལྡན་དཔལ་གྱི་གསེར། བསིལ་བའི་བང་ཆེན་གླིང་འདི་ལས། སྐལ་ལྡན་འཆི་མེད་དབུ་བརྙེས་ཤོག། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་དཔལ་བེའུ། པདྨ་བུམ་བཟང་གསེར་ཉ་རྡོ་ཡི་རྒྱན། མཆོག་ཏུ་བཀྲ་ཤིས་མཚན་དཔེ་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར། མེ་ལོང་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་མེ་ལོང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་ཤོག། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར་ནས། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གླང་པོ་ཆེ་ནོར་སྐྱོང་གིས་གང་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་གི་ཝང་གི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ། བརྟན་པར་ཤོག། དགེ་བ་འདི་ཚོགས་འཇོམས་པ་ནད་ཀྱི་མེ། རྨད་བྱུང་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་ཟུག་རྔུ་མེད་པར་འགྱུར་བ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་སྔོན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཞིང་པའི་བུ་མོ་ལེགས་སྐྱེས་མས་གཞུ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ ཞུ་ཡི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག་ཤོག་ནི་ཀུན་གྱི་སྙིང་པོ་ལྔ་པོ་སྟེ། སྙིང་པོ་རྣམ་དག་ཡེ་ཤེས་མཆོག་ཏུ་གནས། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་རྩ་གསུམ་སྤྱི་བོར་བཀྲ་ཤིས་ཀྱི་རྩ་དོར་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་དོར་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག། དོར་བའི་རྫས་ནི་འཕེལ་བར་བྱེད་པ་སྟེ། རྡོ་རྗེ་སེམས་དཔའི་ཚེ་ནི་རབ་འགྲུབ། ཉོན་མོངས་ཉེར་ཞི་རྒྱུན་ཆད་འགྱུར་བ་ཡི། བཀྲ་ཤིས་དེས་ནི་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱའི་རྒྱལ་པོ་ལ་ལྷ་ཚངས་པས་ཤིན་ཏུ་ཕུལ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་འབུལ་བའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག། འཕེལ་བར་འགྱུར་གྱི་འགྲིབ་པར་བྱེད་པའི་ཕྱིར། འཇིག་རྟེན་འཇིག་རྟེན་འདས་པའི་མཆོད་པ། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ་དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་དུང་དཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག། དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་ཚེ། ཡེ་ཤེས་རྒྱ་མཚོ་ཉིད་དུ་བདག་གྱུར་ཏེ། ཆོས་རྣམས་མ་ནོར་ཡོངས་སུ་བསྟན་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བྲམ་ཟེ་སྐར་རྒྱལ་གྱིས་ལི་ཁྲི་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ལི་ཁྲིའི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག། ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། ཆོས་རྣམས་མ་ནོར་བར་དུ་སྟོན་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་གནས་འགྱུར་བའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གསང་སྔགས་དང་རིག་སྔགས་ཀྱི་རྒྱལ་པོ་དཔལ་ཕྱག་ན་རྡོ་རྗེས་ཡུངས་ཀར་ཕྱག་ཏུ་ཕུལ་ཏེ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དེ་བཞིན་དུ། དེང་འདིར་ཡང་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཀྱང་ཡུངས་ཀར་གྱི་རྫས་འདི་ལ་བརྟེན་ནས་སྐུ་ཚེ་བསྐལ་བརྒྱའི་བར་དུ་ བརྟན་པར་ཤོག། ཡུངས་ཀར་རྡོ་རྗེ་རིགས་ནི་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་